སྤར་དགོས་དོན་གྱི་རྒྱུ་མཚན་ར་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན་ཁག་གསུམ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ཁག་དང་པོ་དེ་ད་གྲོས་ཚོགས་འཐུས་མི་ཟེར་དུས་མི་མང་འཐུས་མི་རེད་བ། ཨ་ནི་མི་མང་གི་འཐུས་མི་ཡིན་པའི་ཆ་ནས་མི་མང་གི་ཅིག་གནས་སྟངས་ག་བ་ཅིག་འགྱུར་བ་ཕྱིན་པ་ཡིན་ནའི་ས་གནས་འགྱུར་བ་ཕྱིན་པ་ཡིན་ནའི་འདྲ། གྲངས་འབོར་འགྱུར་བ་ཕྱིན་པ་ཡིན་ནའི་འདྲ། འདི་གཞི་བཟུང་གི་འཐུས་མི་གི་གྲངས་འབོར་དེ་མཉམ་དུ་འགྱུར་བ་འགྲོ་དགོས་ཅིག་མང་གཙོའི་གི་ལམ་ལུགས་ཐོག་ནས་ངས་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རྒྱུ་མཚན་གཅིག་འདི་རེད། རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོ་དམངས་གཙོ་སྤྱི་ཚོགས་གཞན་དང་མི་འདྲ་ང་ཚོ་འཐབ་རྩོད་མི་རིགས་ཡིན་དུས། དེའི་ནང་ནས་ང་ཚོའི་གི་རྩ་བའི་དམ་བཅའ་གཅིག་འཚེ་མེད་ཞི་བའི་ཐོག་ནས་ད་ང་ཚོ་བོད་པའི་གི་འཐབ་རྩོད་འདི་རྩོད་ཀྱིན་ཟེར་དུས་སྒང་ལ། དེའི་ཐོག་ལ་ཡ་ཅིག་ད་ང་ཚོའི་གི་རེ་བ་བརྒྱབ་ས་ཟེར་ནས་མི་འདུག་ལས་འགུལ་སྤེལ་ས་འདི་ད་སྔོན་མ་དང་མི་འདྲ། ཕྱིས་སུ་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ཞེ་པོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་རྒྱ་ནག་གཞུང་ལ་ཡང་གནོན་ཤུགས་སྤྲད་དགོས་ཀྱི་ཡོད་ན། ཨ་རི་ཡིན་ན་འདྲ། ཁེ་ན་ཌ་ཡིན་ན་འདྲ། ཡུ་རོབ་མཐུན་ཚོགས་ཡིན་ན་འདྲ། ད་རྒྱལ་སྤྱིའི་གི་རྒྱལ་ཁབ་དང་གཞུང་ངོས་ནས་འདི་ལ་ཡང་རྒྱབ་སྐྱོར་གནོན་ཤུགས་སྤྲད་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་དུས། དེ་རྒྱབ་སྐྱོར་འཚོལ་ག་འགྲོ་མཁན་དང་། ཨ་ནི་ཕ་གིར་རྒྱབ་སྐྱོར་ཡོང་བའི་ཆེད་དུ་ལ་ཡང་བོད་དོན་ཐོག་ལ་ཡང་ཞུ་གཏུག་བྱེད་ག་ལས་འགུལ་སྤེལ་ག་འགྲོ་མཁན་མི་དེ་ཨ་ནི་མི་ལྔ་ཙམ་མ་གཏོགས་མེད་པ་ཡིན་ན། ངས་འདི་འཐབ་རྩོད་ཀྱི་ག་སོགས་ཅིག་གྲུབ་འབྲས་ཐོན་ཡ་ལ་ཡ་ག་སོགས་ཅིག་དཀའ་ངལ་གྱོང་ཅིག་མེད་འགྲོ་བསམ་གྱི་འདུག་ཅིག་ཡང་ད་གཙོ་ཆེ་ཤོས་དེ་ང་ཚོ་བཙན་བྱོལ་གཞུང་འདི་འཐབ་རྩོད་ཀྱི་གཞུང་ཅིག་ཡིན་དུས་སྒང་ལ་ང་ཚོ་ཚང་མ་ལོག་གི་ཤུགས་རྒྱབ་ས་དང་ནུས་པ་སྤུངས་ས་འདི་འདི་སྒང་ལ་སྤུངས་དགོས་དུས་སྒང་ལ་ཡིན་གཅིག་མིན་གཅིག་ཕྱི་རྒྱལ་སྤྱི་འཐུས་གྲངས་འབོར་དུ་ཡིན་གཅིག་མིན་གཅིག་སྤར་དགོས་ཀྱི་འདུག་ཞུ་གི་ཡོད། ད་ནང་བཞིན་ཅིག་མི་མང་གི་གྲངས་འབོར་དང་བཞུགས་ས་བསྡད་ས་སྤོས་པ་ཙམ་མིན་པར་མི་མང་རང་གི་སྨོན་འདུན་དང་རེ་འདུན་ད་ག་རང་ད་རྣམ་པ་ཚོས་ཀྱི་ཉམས་ཞིབ་གནང་བྱས་ས་71%་དང་80%་ཀྱི་སྤར་དགོས་འདུག་གསུང་གི་ཡོད་རེད། ཨ་ནི་འདི་ཡིན་དུས་སྒང་ལ་ཡ་ཅིག་བརྒྱ་ཆ་འདི་ཧ་ལས་པའི་ཚད་མཐོ་པོ་ཡིན་དུས་སྒང་ལ་འདི་ཐོག་ལ་ཡ་ང་ཚོ་མི་མང་གི་འཐུས་མི། སྤྱི་འཐུས་རྣམ་པ་ཚོས་ཀྱི་ཏན་ཏན་དགོངས་པ་བཞེས་དགོས་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་གཉིས་པ་དེ་ཡ་མང་ལོས་སྤར་དགོས་འདུག་གསུང་ཡས་ཡོད་རེད་པ། ད་ངས་འདི་ཅིག་ད་ལྟ་ང་ཚོ་ལྷོ་བྱང་ཨ་རི་གི་ཅིག་གནས་སྟངས་ལ་ཡ་གཞི་བཞག་པ་ཡིན་ན། ང་རའི་བསམ་ཚུལ་ལ་ཡ་ཅིག་ད་ཉུང་མཐའ་ནས་ང་ཚོ་ལྷོ་བྱང་ཨ་རིའི་ནང་ལ་ཡ་སྤྱི་འཐུས་མི་དྲུག་ད་ཡིན་གཅིག་མིན་གཅིག་ངེས་པར་དུ་དགོས་ཀྱི་འདུག་བསམ་གྱི་འདུག་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། དཔེར་ན་ད་ལྟའི་ཆ་ལ་ཡ་ཨ་རི་གི་མི་འབོར་གྲངས་ཀ་གཞིར་བཟུང་གིས་75%་ཅིག་ཨ་རི་ནང་ཡོད་རེད། 25%་26་ཅིག་ཁེ་ན་ཌ་ནང་ཡོད་རེད། ཡིན་ནའི་ད་ལྟ་སྤྱི་འཐུས་བྱང་ཨ་རིའི་སྤྱི་འཐུས་འཐུས་མི་མི་གཉིས་མ་གཏོགས་མེད་དུས་གཉིས་ཀ་ཨ་རི་ནས་འཁེལ་དུས་སྒང་ལ་ཡ། ཅིག་ཁེ་ན་ཌ་གི་བོད་རིགས་ཚོའི་གི་ཅིག་མགྲིན་ཚབ་པ་ཁེ་ན་ཌ་ཡིན་པ་ཁེ་ན་ཌ་མི་སེར་ཡིན་པ་གཅིག་ཀྱང་ཡོད་མ་རེད། འདི་ད་གིན་གོང་དུ་ཞུས་ནང་བཞིན་ང་ཚོ་འཐབ་རྩོད་ཀྱི་མི་རིགས་ཡིན་དུས། ང་ཚོ་ཁེ་ན་ཌ་གཞུང་མཉམ་དུ་ཞུ་གཏུག་བྱེད་དགོས་དུས་སྒང་ལ། ཁེ་ན་ཌ་ལ་ཡ་གཏན་དུ་བཞུགས་མཁན་ཁེ་ན་ཌ་གི་མི་སེར་མི་རིགས་ཡིན་པ་ཞིག་བྱུང་པ་ཡིན་ན། མི་སེར་ཡིན་པ་ཞིག་བྱུང་པ་ཡིན་ན། ཧ་ཅང་གི་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་གཅིག་འདི་རེད། ཁེ་ན་ཌ་ནང་ལ་ཡ་གཅིག་ཉུང་མཐའ་ནས་གཉིས་ཅིག་ང་ཚོ་དགོས་ཡ་དེ་ངས་ནི་དཔེ་མ་སྲིད་པའི་གནད་འགག་ཆེན་པོ་མཐོང་གི་འདུག་ད་ནང་བཞིན་ཨ་རིའི་ནང་ལ་ཡ་ད་ལྟ་གཉིས་ཡོད་པ་འདི་བཞི་ལ་ཡ་ང་ཚོ་སྤར་དགོས་ཡ་འདི་ངས་ཧ་ཅང་གི་གནད་འགག་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་ཨ་རིའི་གྲོས་ཚོགས་གོང་མ་དང་འོག་མ་འདི་ཆུང་ཆུང་མ་རེད། མང་པོ་རེད། གྲོས་ཚོགས་འཐུས་མི། གྲོས་ཚོགས་འཐུས་མི་ཚང་མ་ལོ་སྙོབ་ཐུབ་ཡ་ཆེད་དུ་ལ་ཡ་མི་གཅིག་གཉིས་ཀྱིས་སྙོབ་ཐུབ་ཡ་འདི་ཞེ་དྲག་ཁག་པོ་རེད། བྱས་ཙང་དུས་རྒྱུན་དུ་ནས་གྲོས་ཚོགས་འཐུས་མི་ཚོ་མཉམ་དུ་ལ་ཡ་བོད་དོན་ཐོག་ལ་ཡ་གནས་ཚུལ་ག་རེ་བྱུང་བའི་དེ་ངོ་སྤྲོད་འགྲེལ་བཤད་རྒྱབ་ཐུབ་མཁན། དུས་རྒྱུན་དུ་ནས་འབྲེལ་བ་ཉར་བྱས་གནས་ཚུལ་འདི་གས་དེ་ཕར་ཞུ་གཏུག་བྱེད་ཐུབ་མཁན་དེ་དགོས་དུས་སྒང་ལ་ཡ་དེའི་མིའི་གྲངས་འབོར་ཐོག་ནས་ཉུང་མཐའ་ནས་མི་བཞི་ཅིག་ཨ་ལས་བཞི་ལས་ལྷག་མ་བྱུང་བས་ནས་བཞི་དགོས་ཡ་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ངས་འདི་འདྲ་ཅིག་སྒང་ལ་ཡ་མཚམས་བཞག་གི་ཡིན།